ཁྱིམ་དུ་ཁོ་རང་མ་འཁྱེར་བའི་རྗེས་ཀོ་རན་ཊིན་ཉི་མ་གཉིས་མ་བསྡད་མི་འདུག་བ། ཟུར་བཀག་དེ། དེ་ནི་ན་ཚ་མི་འདུག་བཞིན་སོ་ནང་ལ་ཡར་ལོག་ད་འཆར་གཞི་དེ་ག་རེ་རེད། ཡང་བསྐྱར་ཨུ་ཚུགས་རྒྱབ་ནས་གཟིམ་ཆུང་མཇལ་ཁ་བཅར་ཡ་རེད་ད་གང་ལྟར། བ། མི་སེར་སྐུ་ཚབ་ཅན་ཞུ་གི་གལ་ཆེན་པོ་ཞུ་ཡ་ཡོད་མདོག་མདོག་བྱས་བྱས། བ། ད་ལྟ་སྐྱབས་མགོན་རིན་པོ་རྒྱལ་བ་རིན་པོ་ཆེ་གི་ངོས་ནས་དགུང་ལོ་དེ་འདྲ་ཅིག་ཕེབས་བསྡད་ཡོད་རེད། དེ་གི་སྐུ་ཚེའི་ཉེན་ཁ་བཟོ་མཁན་སུ་ལ་འདུག་ཟེར་ན་ཉེན་ཁ་འབྱུང་མཁན་འགན་ཆེ་ཤོས་དེ་ཁོ་རང་རེད་ཤག་སྲིད་སྐྱོང་ཁོ་རང་རེད་ཤག་སྔས་མ་ཡིན་ན་ལྡི་ལི་ལ་ག་འདྲ་བྱས་སོང་། སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་གི་སྐུ་མདུན་ལ་ནད་ཡམས་ཕོག་ཡོད་ཟེར་ནས་ཀྱང་གསུངས་མི་འདུག་ཕོག་ཡོད་མ་རེད་ཟེར་ནས་ཡང་གསུངས་མི་འདུག་ལ་སྔར་བཞིན་སྐུ་ཁམས་གསལ་ཐང་ཡིན་པས་ནི་གཞིས་བྱེས་གཉིས་ལ་འཁོད་པའི་ནི། དེ་ནས་ད་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། དེ་ནས་ད་དེ་རིང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ཡིན་ན། སྤྱིར་བཏང་བ་སྐུ་མདུན་ལ་སྤྱིར་བཏང་བ་ད། ཏོག་དབྱིབས་ཀྱི་ན་ཚ་དེ་གཞི་ཡོད་དང་མེད་ད་དེ་ཚོ་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ནས་ཁྱོད་དོགས་པ་ཟ་མཁན་དང་ལབ་གླེང་སྣ་ཚོགས་ཅིག་བྱུང་གི་ཡོད་རེད། བྱུང་དགོས་ཡ་ཡང་ཁག་ཡོད་མ་རེད། ད་སྤྱིར་བཏང་བ་སྐུ་སྒེར་ཡིག་ཚང་ནང་ལོགས་ལ་སྤྱིར་བཏང་བ་རྒྱ་གར་གྱི་སྐོར་སྲུང་བ་ཟེར་ན་མི་འདུག་ཉེན་རྟོག་པ་ཟེར་ན་མི་འདུག་གང་ལྟར་ཀྱང་ལྟ་རྟོག་བྱ་མཁན་དེ་འདྲ་གི་མི་དགུ་ལ་ན་ཚ་དེ་བྱུང་ཡོད་རེད། དེ་ཙམ་ཞིག་མ་ཟད་ཉེ་ཆར་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ང་ཚོ་བོད་པ་ཁག་ཅིག་ལ་ཡང་ན་ཚ་དེ་ཕོག་འདུག་ཟེར་ནས་གསུངས་ཡོད་རེད། ཡིན་པ་ཡིན་ནའང་ན་ཚ་བོད་པ་གྲངས་ཀ་ག་ཚོད་ཅིག་ལ་ཕོག་པ་དེ་ཁོ་རང་གི་ས་འོག་ས་ཆུང་ཞིག་ནས་གསུངས་ཡོད་མ་རེད། གྲངས་ཀ་དེ་གསུངས་ཡོད་མ་རེད། དེ་ཙམ་ཞིག་མ་ཟད་སྤྱིར་བཏང་བ་ཟླ་བ་12པ་གི་ཚེས་པ་17ཉིན་ཁ་སྤྱིར་བཏང་བ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་མདུན་ལ་མཇལ་ཁ་ཞུས་ནས་གི་དེ་ནས་དེ་རྗེས་སུ་ད་རྒྱ་གར་བ་ཁ་ཅིག་དང་དེ་ནས་དྭགས་པོ་བསོད་ནམས་ནོར་བུ་ད་ཁྲིམས་ཞིབ་པ་རྫུན་མ་ཁོ་རང་ཡིན་པ་ཡིན་ནའང་སྐུ་མདུན་ལ་ཟླ་བ་12གི་ད་ཚེས་པ་25ཡིད་ཡང་དེ་བ་ལ་མཇལ་ཁ་གནང་ཡོད་རེད་བ། འོ་དེ་འདྲ་ཞིག་ནས་གི་སྤྱིར་བཏང་གནས་ཚུལ་བྱུང་ཡོད་རེད། གནས་ཚུལ་བྱུང་བ་ཙམ་དུ་མ་ཟད་སྤྱི་ཟླ་12གི་ཚེས་པ་30ཐམ་པ་གི་ཉིན་ཁར་དེ་བ་ལ་ད་རྒྱ་གར་གཞུང་གིས་སྤྱིར་བཏང་སྐུ་མདུན་ལ་སྤྱིར་བཏང་མཇལ་ཁ་ཞུ་མཁན་དེ་ཚོས་བཀག་འདུག་བ། འོ་དེ་འདྲ་གི་དམ་དྲག་དེ་ཞིག་ཡོད་རེད། ད་དེའི་བར་དུ་ནས་གི་ང་ཚོ་གནས་ཚུལ་ག་རེ་ཧ་གོ་གི་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་སྐུ་མདུན་སྐུའི་འཕྲོད་བསྟེན་དེ་སྐུ་སྒེར་ཡིག་ཚང་དང་དེ་ནས་བདེ་སྲུང་ལས་ཁུངས། དེ་ནས་འཕྲོད་བསྟེན་བཀའ་བློན། གང་ལྟར་ཀྱང་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་གྱི་ཡོད་པ་ཡིན་ན། ད་ད་ལྟ་འཐུས་ཤོར་རྒྱ་ཆེན་པོ་ཞིག་ཅིག་སོང་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ད་ཉེ་ཆར་སྤྱིར་བཏང་བ་ཨོ་མི་ཁོ་རོན་ཟེར་གི་ད་དེའི་ན་ཚ་དེ་ནད་ཡམས་གི་སྤྱིར་བཏང་བ་ཡན་ལག་གི་ན་ཚ་དེ་ལྷོ་ཨ་ཧྥི་རི་ཀ་ནས་གི་ཟླ་བ་11པ་གི་ཚེས་པ་24ཉིན་ཁ་ར་བྱུང་ཆོག་རེད། ད་ཟླ་བ་11གི་ཚེས་པ་24ཟེར་བ་ཡིན་ན་2001གི་ཟླ་བ་11གི་ཚེས་པ་24རེད། སྐབས་དེ་དུས་ན་ཚ་དེ་བྱུང་ནས་ད་ནི་ཟླ་བ་11པ་གི་མཇུག་ཟླ་བ་12པ་འགོ་དེ་བ་ལ་ད་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཡིན་པ་ཡིན་ནའང་ལྷོ་ཨ་ཧྥི་རི་ཀ་གི་ནས་གི་ཡོང་རྒྱུ་གི་སྤྱིར་བཏང་ད་གནམ་གྲུ་དང་མགྲོན་པོ་ཚང་མ་ད་དམ་དྲག་བྱས་ནས་བཀག་གི་ཡོད་རེད། དེ་མ་ཟད་ཨ་རི་ནང་ཡང་དམ་དྲག་བྱས་བཞག་གི་ཡོད་རེད། རྒྱལ་སྤྱིའི་ཁྱོན་ཡོངས་ནས་གི་ལྷོ་ཨ་ཧྥི་རི་ཀ་ལ་དམ་དྲག་བཞག་གི་ཡོད་རེད། དེ་མ་ཟད་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ད་འགྲིམ་འགྲུལ་ལ་སྤྱིར་བཏང་སྔོན་མ་ལས་ཀྱང་དམ་དྲག་བྱས་ཡོད་རེད། གང་ཡིན་ཟེར་བ་ཡིན་ན་ཨོ་མི་ཁོ་རོན་ཟེར་དེ་སྤྱིར་བཏང་ད་ད་ལྟ་རྒྱ་གར་ནས་ཡོང་རྒྱུ་གི་ན་ཚ་ཌེལ་ཊ་ཝེ་རི་ཡན་ཊི་ཟེར་གི་འདུག་བ། འོ་དེ་དང་བསྡུར་བ་ཡིན་ནའང་ན་ཚ་དེ་གཅིག་ན་དཔེ་དེ་ཤུགས་ཆེ་ས་རེད་ཟེར་ནས་གི་ད་ལྟ་ཧ་གོ་ཡོད་མ་རེད། ཧ་གོ་དགོས་པ་ཡིན་ན་མ་མཐའ་ཡང་བདུན་ཕྲག་གཉིས་སུ་འགོར་གི་འདུག་ཟེར་ནས་གི་ད་དམིགས་བསལ་གི་སྨན་པ་མཁས་པ་དེ་ཚོས་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། སྐབས་དེ་བ་ལ་ད་དེ་འདྲ་གི་གནས་ཚུལ་དང་ཁོར་ཡུག་ཛ་དྲག་པོ་སྐབས་དེ་བ་ལ་ད། སྤྱིར་བཏང་བ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་མདུན་ལ་མཇལ་ཡོད་རེད། སྐུ་མདུན་མཇལ་ཚེས་དེ་ཡང་ཟླ་བ་12པ་གི་ཚེས་པ་17ཉིན་ཁ་རེད། ད་སྐུ་མདུན་གི་སྤྱིར་བཏང་བ་མཇལ་ཁ་དེ་སྒོ་ཕྱེ་ཡོད་རེད་པ། ད་རྒྱུན་རིང་པོ་ཞེ་པོ་ཅིག་གི་སྐུ་མདུན་ལ་སྤྱིར་བཏང་བ་མི་སྒེར་བ་གི་མཇལ་བཅུག་གི་ཡོད་མ་རེད། ད་ནད་ཡམས་དབང་གིས་སྤྱིར་བཏང་བ་སྲིད་སྐྱོང་བློ་བཟང་སེང་གེ་ཡིན་པ་ཡིན་ནའང་སྐུ་མདུན་ལ་མཇལ་ཐུབ་ཡོད་མ་རེད་པ། འོ་དེ་འདྲ་ཞིག་ནས་གི་ཚང་མ་བཀག་ནས་གི་དམ་དྲག་ཞིག་བསྡད་དུ་ཡོད་རེད། ཡིན་པ་ཡིན་ནའང་ད་ཟླ་བ་12པ་གི་ཨོ་མི་ཁོ་རོན་ཟེར་ནས་གི་ན་ཚ་སྡུག་ཅག་ཅན་སྡིག་པ་ཅན། འོ་དེ་འདྲ་ བྱུང་ནས་མི་ཚང་མ་ཞེད་ནས་ད་དངོས་གནས་ཡང་བསྐྱར་ནད་ཡམས་གསར་བ་ཅིག་སླེབས་ཀྱི་འདུག་ནད་ཡམས་གསར་བ་ཟེར་ན་ད་སྤྱིར་བཏང་ད་རྒྱ་ནག་ཝུ་ཧན་ནས་ཡོང་རྒྱུ་གི་ན་ཚ་དེ་ཡན་ལག་རེད་བ། ཡན་ལག་རེད། ཡིན་པ་ཡིན་ནའང་དེ་ཡན་ལག་དེ་ད་དངོས་དྲང་གནས་ཀྱི་ཅི་ཞིག་ན་སྡུག་པ་ཅིག་ཡིན་ས་རེད་ཟེར་ནས་ཁོ་གི་ད་དེ་འདྲ་གི་ཛ་དྲག་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། སྐབས་དེ་དུས་ད་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་སྐུ་མདུན་ལ་མཇལ་ཁ་ཞིག་ཡོད་རེད། དེ་མ་ཚད་སྐུ་སྒེར་ཡིག་ཚང་གི་སྤྱིར་བཏང་གི་ཕྱི་ལོགས་ནས་གི་ཡོང་མཁན་གྱི་མཇལ་ཁ་དེ་ཚོ་ཡང་སྒོ་ཕྱེ་ཡོད་རེད་ད། ཡུ་རོབ་ནང་ལོགས་ནས་ཡིན་པ་ཡིན་ན་འདྲ་གི་འདུག་མི་མང་པོ་ཞིག་ཅིག་ད་སེམས་ཁྲལ་བྱས་ནས་ཁུ་གི་ད་ཚོང་ཚང་མ་བཀག་ནས་ཁུ་གི་ད་འགག་ནས་ཁུ་གི་ད་ཚང་མ་ཟེར་ན་ད་མང་པོ་ཞིག་ཅིག་འགག་ནས་སྔོན་མ་ལས་ཀྱང་ད་དཀའ་ངལ་ཆེ་རུ་ཡོང་གི་ཡོད་རེད། དེ་འདྲ་གི་ཆུ་ཚོད་གཅིག་ལ་ག་འདྲ་བྱས་ནས་ཁུ་གི་སྐུ་སྒེར་ཡིག་ཚང་གི་མཇལ་ཁ་དེ་སྒོ་ཕྱེ་བ་རེད། སུའི་ཆེད་དུ་ཕྱེ་བ་རེད། ག་རེ་བྱས་ནས་ཕྱེ་བ་རེད། གང་ཡིན་ཟེར་བ་ཡིན་ན་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནད་ཡམས་ཀྱི་གནས་ཚུལ་དེ་སྐབས་དེ་དུས་དཔེ་དེ་ཛ་དྲག་པོ་རེད། ད་ལྟ་ཡིན་ནའང་ཛ་དྲག་པོ་རེད། ད་ཟླ་བ་དང་པོ་གི་ཚེས་པ་26་རེད་བ། དེ་རིང་ན་26་དེ་འདྲ་རེད། ཡིན་པ་ཡིན་ནའང་ད་ལྟ་ཡང་ད་ནད་ཡམས་དཔེ་དེ་ཨོ་མི་ཁོ་རོན་ཟེར་དེ་སྤྱིར་བཏང་ད་ཌེལ་ཊ་ཝེ་རི་ཡན་ཊི་འདྲ་བོ་དེ་འདྲ་གི་མི་ཤི་གི་ཤི་ཚད་གི་འདི་ཤི་ད་ཤུགས་ཆེན་པོ་མི་འདུག་ཡིན་པ་ཡིན་ནའང་ན་ཚ་འགོ་ཡག་གི་འགོ་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་གི་ད་ལྟ་ཡིན་པ་ཡིན་ནའང་དེ་འདྲ་བ་ད་དཀའ་ངལ་འཕྲད་བསྡད་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའང་ནད་ཡམས་དེ་ལས་ཐར་གྱི་ཡོད་མ་རེད། ད་ལྟ་ཡུ་རོབ་འདི་བ་ལ་ཞེ་པོ་ན་གི་ཡོད་རེད། དཔེ་དེ་ང་བསྡད་སའི་རྒྱལ་ཁབ་འདི་འདྲ་བོ་ཡིན་པ་ཡིན་ནའང་ཁ་རྩང་ཙ་མི་42000་དང་ལྷག་ཙམ་ན་འདུག་མི་ས་ཡ་10་དང་ལྷག་ཙམ་མ་ཡོད་མ་རེད་ད། དེ་ནང་ལོགས་ནས་གི་མི་འབུམ། དེ་ནང་ལོགས་ནས་གི་མི་42000་ན་འདུག་ཟེར་བ་ཡིན་ན་ཞེ་པོ་ན་བསྡད་ཡོད་རེད་བ། འོ་དེ་འདྲ་གི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་རེད། སྐབས་དེ་བ་ལ་ད་ང་ཚོ་ག་འདྲ་ཞིག་ནས་གི་ནད་ཡམས་གི་སྒོ་ཕྱེ་དགོས་བྱུང་བ་རེད། ཕྱེ་དགོས་པའི་རྒྱུ་མཚན་དེ་ག་རེ་རེད། ད་དེ་སྒང་ལ་མི་མང་པོ་ཞིག་གིས་ད་དོགས་པ་ཟ་གི་ཡོད་རེད། དྲི་བ་ཡང་མང་པོ་ཡོང་གི་ཡོད་རེད། དེ་ནས་ནད་ཡམས་མཚམས་བཞག་དེ་ནས་ཡིན་པ་ཡིན་ནའང་དེ་ལ་ཡང་གནས་ཚུལ་ད་འདྲ་མི་འདྲ་བྱུང་ཡོད་རེད་བ། དོགས་པ་ཟ་དགོས་པའི་གནས་ཚུལ་མང་པོ་བྱུང་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་མི་མང་པོ་ཞིག་གིས་དོགས་པ་ཟ་གི་ཡོད་རེད། དེ་ནས་ལྷག་པར་དུ་ད་ད་ལྟ་ནད་ཡམས་སྐབས་འདི་བ་ལ་མཇལ་ཁ་གནང་མཁན་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཡིན་པ་ཡིན་ན་ད་དཔེ་གསར་པ་ད་ད་ལྟ་དེ་ཐུབ་བསྟན་ཐོགས་མེད་དང་དེ་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་ད་སྐུ་མདུན་གང་ཚེ་ནས་གྲོངས་ཡ་ཆེད་དུ་བློ་བཟང་སེང་གེ་མཇལ་བ་རེད། མཇལ་ཁ་གནང་བ་རེད་ཟེར་ཡ་དང་མཇལ་བཅར་བྱས་པ་རེད། སྐུ་མདུན་གྱི་ཚེ་སྲོག་ལ་རྩེད་མོ་རྩེ་ཤེས་བྱས་པ་རེད་ཟེར་ནས་ཁོ་ཚོས་སྐད་ཆ་བཤད་དེ་100%་རེད། ཡིན་པ་ཡིན་ནའང་ད་ལྟ་འཇམ་སེང་སེང་ཁོ་ཚོས་སྐད་ཆ་བཤད་ཀྱི་མི་འདུག་ད་ལྟ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་ཚོ་སྲུང་སྐྱོབ་བྱ་གི་འདུག་དེ་མ་གཞི་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ད་དངོས་དྲང་གནས་ཁོ་རང་ཚོས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་མ་རེད་ད། དཔེར་ན་སྲིད་སྐྱོང་བློ་བཟང་སེང་གེ་ཆམ་པ་ཅིག་བརྒྱབ་འདུག་བརྒྱབ་ན་ཆམ་པ་བརྒྱབ་པ་ཡིན་ན་ཡང་སྐུ་མདུན་ལ་མཇལ་ནས་གི་དེ་ནས་ད་སྐུ་མདུན་ལ་ཆམ་ནད་ཕོག་ནས་གི་མྱོང་ཡོད་རེད་ཟེར་ནས་གི་ཐུབ་ཐུབ་མེད་དུས་མ་དེ་འདྲ་བཤད་ཀྱི་ཡོད། སྔོན་མ་ཡིན་ན་ལྡི་ལི་ལ་ག་རེ་བྱས་སོང་། ཁོ་རང་ཆམ་པ་ན་གི་ན་གི་ལ་དངོས་གནས་ད་ལྟ་བསམ་ཙ་ན་དངོས་གནས་དཔེ་ད་ཧ་ལས་ཀྱི་ཚབས་ཆེན་རེད། མི་དེ་ཚོ་བྲལ་བ་དཀོན་མཆོག་སྲིད་སྐྱོང་མི་ལ་ང་ནི་ངས་ད་ཁ་ཐུག་ལབ་ཀྱི་ཡོད། ད་ང་དེ་བརྩི་གི་མེད། ད་དེ་ངས་ཞུས་ཚར་སོང་ཨ། ཞེ་འདྲེས་ཀྱི་ཆམ་པ་ན་སོ་སོ་འདི་འདྲས་ཀྱི་ཕུ་ལུ་ན་ཆམ་པ་ན་དེ་ཡོད་རེད་པས། དཔེ་དེ་སྣ་ཁུག་འགག་ཆུ་མིག་དཔེ་སྐྲངས་བྱས་དེ་ཡོད་རེད། ད་དུང་རྒྱལ་བ་རིན་པོ་ཆེ་དབུ་གཟུགས་ཀྱང་བཅར་གྱི་འདུག་བ། སྐུ་མདུན་ལ་ཡ་བཅར་སོང་ཨ་ཡིན་པ། དེ་བཅར་བའི་ཉེར་ལེན་དེ་ལ་སྐྱབས་མགོན་རིན་པོ་ཆེ་སྙུང་སོང་ཨ། སྐབས་དེ་དུས་སྨན་ཁང་ལ་ཕེབས་པ་བྱུང་སོང་ཨ། ང་ཚོ་མིག་ལམ་མཐོང་གི་ཡོད་རེད་བ། ད་དུང་དེ་རྒྱབ་སྐྱོར་བྱེད་མཁན་ཚོ་ཞེ་པོ་ཧ་ལས་བསྡད་ཀྱི་འདུག་བ། ཞེ་པོ་གལ་ཆེན་པོ་ཞུ་ཡ་ཡོད་མདོག་མདོག་བྱས་ནས། གལ་ཆེན་པོ་ཞུ་ཡ་ན་ཕྱག་བྲིས་ཕུལ་ན་འགྲིག་གི་རེད་བ། ཡི་གེ་བྲིས་ཤེས་ཀྱི་རེད་བ། ཉི་མ་ཁ་ཤས་སྒུག་ནའི་འགྲིག་གི་རེད་བ། དེ་དྲུང་ཆེ་ཚོ་བརྒྱུད་ནས་ཞུས་ན་འགྲིག་གི་རེད་བ། ད་ལྟའི་ད་ཀོ་རན་ཊིན་ནང་ནས་མི་ཚང་མ་ཟུར་བཀག་བྱས་བསྡད་ཡོད་རེད། ད་ཁོ་ཡང་ང་ན་ཚ་མི་འདུག་ཡང་ནང་ལ་ཕྱིན། ད་ག་ད་ཡ་སེམས་ཆུང་བྱེད་ག་བཅར་ཡ་གི། ཁུ་སིམ་སིམ་བྱས་ནས་བསྡད་འདུག་གི་འདུག་བ། ད་དེ་འདྲ་ག་རེ་ཐུག་བསྡད་ཡོད་རེད་ད། སྔོན་མ་འདྲ་བོ་ཡིན་པ་ཡིན་ན་ད་ཞེ་པོ་ཞིག་གི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་ལ་ཆམ་པ་བརྒྱབ་པ་ཡིན་ན་སྐུ་མདུན་ལ་མཇལ་ཁ་བཅར་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་ད་ལྟ་ནད་ཡམས་གཅིག་དེ་བ་ལ་མཇལ་ཁ་ཞུས་ཡོད་རེད། དེ་ཙམ་ཞིག་མ་ཟད་ད་ལྟ་ཁྲིམས་ཞིབ་པ་བཙན་འཛུལ་བ་དྭགས་པོ་བསོད་ནམས་དོན་གྲུབ་ཀྱི་སྐུ་མདུན་ལ་མཇལ་ཁ་ཞུས་ཡོད་རེད། དེ་འདྲ་གི་ད་གནས་ཚུལ་ཛ་དྲག་པོ་འདི་འདྲ་བྱུང་བསྡད་ཡོད་རེད། བྱུང་བ་ཙམ་ཞིག་མ་ཟད་དཔེ་དེ་སྐུ་མདུན་གྱི་དྲ་ཐོག་གི་གསུང་ཆོས་ལ་སོགས་པ་སྒོ་བརྒྱབ་སྟེ་གི་སྒོ་བརྒྱབ་པ་ཙམ་ཞིག་མ་ཟད་སྤྱིར་བཏང་རྒྱ་གར་གཞུང་གིས་ མར་བཀའ་བཏང་ནས་གི་ད་མཇལ་ཁ་དེ་ཚོ་གནང་ཐུབ་ཀྱི་མི་འདུག་སྤྱིར་བཏང་བཀག་སྡོམ་བྱས་ཡོད་རེད་བ། དེ་མ་བྱས་པ་ཡིན་ན་སྤྱིར་བཏང་སྐུ་སྒེར་ཡིག་ཚང་དང་བོད་མིའི་སྒྲིག་འཛུགས་སྤྱིར་བཏང་ད་འགན་མ་འཁུར་བ་རེད་བ། འགན་མ་འཁུར་མཁན་གི་སྤྱིར་བཏང་མཇལ་ཁ་བཏང་ནས་ད་རྒྱ་གར་གི་མི་དགུ། སྐུ་སྒེར་ཡིག་ཚང་ནང་གི་ལས་ཀ་ལས་མཁན་གྱི་རྒྱ་གར་གྱི་མི་དགུ་ལ་ན་ཚ་དེ་ན་འདུག་ཟེར་གྱི་ཡོད་རེད། དེ་ཙམ་ཙམ་མ་ཟད་ད་བློ་བཟང་སྦྱིན་པ་གིས་གསུངས་པ་ཡིན་ན་སྤྱིར་བཏང་བོད་པ་ཁ་ཤས་ཤིག་ལ་ན་ཚ་ན་བསྡད་ཡོད་རེད་ཟེར་གྱི་འདུག་ད་ཁ་ཤས་ཟེར་བ་ཡིན་ན་བོད་པ་ན་ཚ་མེད་མཁན་མ་རེད། ཁག་ཅིག་ལ་ན་ཚ་ན་ཡོད་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་ད་ག་ཚོད་ཅིག་ན་ཡོད་མེད་དེ་སྐུ་སྒེར་དྲུང་ཆེ་རེད་བློ་བཟང་སྦྱིན་པ་གིས་གསུངས་ཡོད་མ་རེད། ད་དེ་ཚོ་གསུང་དགོས་པ་ཏན་ཏན་རྒྱུ་མཚན་དང་རྒྱབ་ལྗོངས་ཅིག་ཡོད་པ་རེད་བ། དེ་མ་གཞི་ཕྱི་གསལ་ནང་གསལ་བྱས་ནས་གི་གསུང་གི་ཡོད་མ་རེད། ཡོང་གི་འདུག་ད་ལྟ་མི་དགུ་གསུང་ཡག་འདི་ཚང་མ་ལོ་རྒྱ་གར་སྐུ་སྲུང་འདི་མ་གཏོགས་འདི་ནང་ལོགས་ང་ཚོ་བོད་པ་འདི་མ་རེད་ཞུ་ཡ་གཅིག་དང་། ལྟ་བས་ཡང་བོད་པའི་སྐུ་སྲུང་ནང་དང་ང་ཚོ་ལས་བྱེད་ནང་ལོགས་ལ་ན་ཚ་མ་ཕོག་པ་འདི་འདྲ་མ་རེད། ཁ་ཤས་ལ་འདི་འདྲ་བྱུང་ཡོད་རེད། འདི་སྐོར་ལ་ཡ་ཨ་ནི་ང་རང་ཚོ་དེ་ཡ་ཕོ་བྲང་ནང་ལོགས་ལ་ཛ་དྲག་ཚོགས་ཆུང་ཟེར་བ་དེ་ཟུར་དུ་ཡོད་པ། ད་རྒྱ་གར་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་སྒོ་ནས་གསུངས་པ་ཙམ་ཞིག་མ་ཟད་སྤྱིར་བཏང་བ། དེའི་རྒྱུ་མཚན་དང་རྒྱབ་ལྗོངས་དེ་ལ་བརྟེན་ནས་གི་ད་ད་ལྟ་བཀག་འདུག་བ། མཇལ་ཁ་གནང་ཡ་དེ་བཀག་ཡོད་རེད། བཀག་དགོས་ཡ་དེ་ཡང་དང་པོ་མི་མང་པོ་ཞིག་གིས་དོགས་པ་ཟ་ཡོད་རེད། ད་རྒྱ་གར་གཞུང་གིས་སྤྱིར་བཏང་བོད་མིའི་སྒྲིག་འཛུགས་ལ་ཐེ་གཏོགས་བྱས་ནས་སྐུ་སྒེར་ཡིག་ཚང་ལ་ཐེ་གཏོགས་བྱས་ནས་དམ་དྲག་བྱས་འདུག་བསམ་གྱི་ཡོད་རེད། ཡིན་པ་ཡིན་ནའང་ད་རྒྱ་གར་གཞུང་གི་དེ་རྒྱུ་མཚན་ཡང་དག་པ་ཅིག་རེད་འདུག་དེ་ནང་ལོགས་གི་ད་ན་ཚ་ན་མཁན་འདུག་དེ་ཙམ་ཙམ་མ་ཟད་སྐུ་མདུན་གྱི་སྐུ་གཟུགས་ཀྱི་གནས་ཚུལ་དེ་ད་ལྟ་གཞུང་འབྲེལ་སྒོ་ནས་ཁོ་རྩ་བ་ཉིད་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། ད་སྐུ་སྒེར་དྲུང་ཆེ་རེད་བློ་བཟང་སྦྱིན་པ་གིས་སྤྱིར་བཏང་གསར་འགོད་པ་ལ་སྐད་ཆ་ཅིག་བཤད་ཡོད་རེད་མ་གཞི། གཞན་པ་དེ་ཞིབ་ཚགས་པོ་ཅིག་ཡོད་མ་རེད་པ། དེ་འདྲའི་ཉེ་ཆར་ཁ་སང་ཚེས་པ་25ཉིན་ཁར་པར་ཁག་ཅིག་སླེབས་ཡོད་རེད། པར་དེ་སྤྱིར་བཏང་གཞུང་འབྲེལ་བཀག་འགོག་ཅིག་མ་རེད། སྤྱིར་བཏང་བསྟན་འཛིན་འཇམ་དཔལ་ཟེར་ཡ་དེ་གི་ཁོ་རང་སྒེར་པ་གི་དེ་འདྲ་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཏང་རྒྱུ་དེ་འདྲ་པར་ཅིག་རེད། དེ་མ་གཞི་སྤྱིར་བཏང་སྐུ་མདུན་གྱི་སྐུའི་འཕྲོད་བསྟེན་སྐོར་དང་གནས་སྟངས་སྐོར་ལ་རྩ་བ་ཉིད་ནས་གི་དེ་འདྲ་པ་དེ་འདྲ་ཞིག་ཡོད་པ་མ་རེད། གཞུང་འབྲེལ་སྒོ་ནས་གི་དེ་འདྲ་ཡིན་པ་སོང་ཙང་བོད་པ་མང་པོ་ཞིག་ཅིག་གིས་དབང་གྲགས་ནས་གི་སེམས་འཚབ་ཅིག་ཆགས་ཀྱི་ཡོད་རེད། དོགས་པ་ཟ་གི་ཡོད་རེད། ག་འདྲ་ག་འདྲ་ཆགས་པ་ཡིན་ནམ་བསམ་ནས་གི་འོ་དོགས་པ་ཟ་གི་ཡོད་རེད། ད་དོགས་པ་ཟ་དགོས་ཡ་ཁག་ཡོད་མ་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་གི་མཇལ་ཁ་ཞུས་ནས་གི་ཞུས་ན་སུ་ལ་ཕན་གི་རེད། སྤེན་པ་ཚེ་རིང་དང་ཁྲིམས་ཞིབ་པ་རྫུན་མ་བཙན་འཛུལ་བ་དྭགས་པོ་བསོད་ནམས་ནོར་བུ་གཉིས་ཀ་གི་སྐུ་མདུན་ལ་མཇལ་ཁ་ཞུས་པ་ཡིན་ན་སུ་ལ་ཕན་གི་རེད། ཁོ་རང་གཉིས་ཀྱི་སྒེར་པ་གི་ཁེ་ཕན་རེད་བ། དེ་ནི་ལྷག་པར་དུ་དྭགས་པོ་བསོད་ནམས་ནོར་བུ་དེ་ཁྲིམས་མཐུན་གྱི་བརྒྱུད་རིམ་ཡ་ཆེད་དུ་རྙོག་དྲ་མེད་པ་བཟོ་ཡ་ཆེད་དུ་སྐུ་མདུན་ལ་མཇལ་ཁ་བཅར་ཡ་རེད་འདུག་དེར་མ་གཞི་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་དཀའ་ངལ་ཡོད་མ་རེད། སྤྱིར་བཏང་ཁོ་རང་བདམས་ཐོན་གྱི་སྲིད་སྐྱོང་རེད། སྐུ་མདུན་ལ་མཇལ་ཁ་ག་དུས་ད་སང་ཉིན་ཆུ་ཚོད་ཡག་པོ་ཆགས་པ་ཡིན་ན་ག་དུས་བཞེས་ཀྱི་རེད་བ། ཆུ་ཚོད་ཡག་པོ་ཆགས་པ་ཡིན་ན་ག་དུས་བཞེས་ཀྱི་རེད། བྲེལ་བ་འཚབ་འཚུབ་ཅིག་རེད། འགྲོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་2001གི་ལོ་ཟླ་བ་12གི་ཚེས་པ་17ཉིན་ཁ་དེ་འདྲ་ཞིག་མཇལ་ཁ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ད་ཁོ་རང་སྤྱིར་བཏང་གི་མཇལ་དགོས་ཡ་དེ་གཙོ་བོ་དྭགས་པོ་བསོད་ནམས་ནོར་བུ་དེ་ཁྲིམས་མཐུན་གྱི་བརྒྱུད་ཡ་ཆེད་དུ་ད་སྤེན་པ་ཚེ་རིང་མཇལ་ཁ་ཞུས་ཡོད་རེད་བ། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྤེན་པ་ཚེ་རིང་མཇལ་ཁ་མ་ཞུས་པ་ཡིན་ན་ཁོ་རང་བདམས་ཐོན་གྱི་སྲིད་སྐྱོང་ཆགས་བསྡད་ཡོད་རེད། སྲིད་སྐྱོང་གཅིག་གི་སྤྱིར་བཏང་དེ་འདྲ་ཞིག་ད་མཇལ་ཁ་ཐེངས་དང་པོ་ཞིག་དགོས་རེད་བ། དེ་རྗེས་ནས་ཁོ་གི་ད་ལས་བྱེད་དང་དེ་ནས་ཕྱི་མི་དེ་ཚོ་ཚང་མ་ལ་ཞུ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་གི་སྤེན་པ་ཚེ་རིང་ཞུ་དགོས་ཡ་དེ་ཡང་དྭགས་པོ་བསོད་ནམས་ནོར་བུ་དེ་ཁྲིམས་མཐུན་བརྒྱུད་རིམ་དང་དེ་ལ་རྙོག་དྲ་མེད་པ་བཟོ་ཡ་གཙང་མ་ཆགས་ཡ་ཆེད་དུ་སྐུ་མདུན་བེད་སྤྱོད་བཏང་ནས་ཁོ་སྐུ་མདུན་བེད་སྤྱོད་བཏང་ཚུལ་དེ་ཡང་དཔེ་དེ་ནད་ཡམས་ཀྱི་དཀྱིལ་དུ་མ་ལ། ཨོ་མི་ཁོ་རོན་དཔེ་དེ་ན་ཚ་བྱུང་ནས་ཞེ་དྲག་འགྲོ་གི་ཡོད་མ་རེད་བ། དཔེ་དེ་དེ་འདྲ་གི་སྐབས་དེ་བ་ལ་དེ་གནས་ཚུལ་ཛ་དྲག་པོ་དེ་འདྲ་ཡིན་པའི་སྐབས་སུ་ད་དེ་འདྲ་བྱས་ནས་ཁོ་གི་སྐུ་མདུན་བེད་སྤྱོད་བཏང་ཡོད་རེད། དེ་ཚ་དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་སྐུའི་འཕྲོད་བསྟེན་དང་བདེ་འཇགས་ལ་ཐུགས་བསམ་མ་བཞེས་པ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་བོད་པ་མང་པོ་ཞིག་ཅིག་གི་ཐུགས་ཁྲལ་རྒྱག་གི་ཡོད་རེད། སེམས་ཁྲལ་རྒྱག་གི་ཡོད་རེད། ཞལ་ལས་དངོས་གནས་དྲང་གནས་ཁག་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ཁ་ཅིག་སྐུ་མདུན་གྱི་སྤྱིར་བཏང་གི་སྐུའི་ན་ཚ་ཡོད་མེད་དང་དེ་ནི་ལྷག་པར་དུ་ནད་ཡམས་ཕོག་མ་ཕོག་སྐོར་ལ་དོགས་པ་ཟ་བ་ཡིན་ན་དྲི་བ་བཏང་པ་ཡིན་ན་ ཨོ་ད་སྐུ་མདུན་ལ་ན་ཚ་ཕོག་ཡ་ལ་དགའ་བོ་ཡོད་རེད་ཟེར་ནས་གི་དེ་འདྲ་ཞིག་སྐད་ཆ་བཤད་ནས་གཞན་པ་ཁ་བཀག་ཡ་ཐབས་ཤེས་བཏང་གི་འདུག་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་ད། དེ་འདྲ་བྱས་པ་ཡིན་ན་དེ་ནས་སྐུ་མདུན་མི་དེ་ཚོ་བཟང་སྤྱོད་གཅིག་པ་འདྲ་བོ་དང་། ཨོ་སྐུ་མདུན་དཔེ་དེ་ཁྲིད་ནས་བསྡད་མཁན་དེ་ཚོ་ག་རེ་བྱེད་ཀྱི་ཆགས་བསྡད་ཡོད་རེད་པ། དེ་ནས་མི་མང་གི་དེ་ལ་དྲི་བ་བཏང་བ་ཡིན་ན་བཏང་མི་ཆོག་པ་དེ་འདྲ་བཟོས་པ་ཡིན་ན་དེ་འདྲ་ཅིག་ནས་དངོས་གནས་དྲང་གནས་དཀའ་ངལ་ཡོང་གི་ཡོད་རེད། ཉི་མ་རྒྱལ་བ་སྐུ་ཕྲེང་5་པ་ཡང་དེ་འདྲ་ཅིག་ནས་ཁོ་གི་ལོ་ངོ་བཅུ་ཕྲག་ལྷག་གི་གསང་བ་བྱས་ནས་ཁོ་གི་རྙོག་དྲ་ལྷག་ཡོད་རེད། དེ་རྗེས་ནས་ཁོ་གི་ཡང་སྲིད་ངོས་འཛིན་བྱས་ནས་ཁོ་གི་ཚངས་དབྱངས་རྒྱ་མཚོ་ཡག་པོ་བྱུང་ཡོད་མ་རེད་བ། མ་བྱུང་མྱོང་འོང་གི་ད་སྡེ་སྲིད་ཚངས་དབྱངས་རྒྱ་མཚོ་དང་ལྷ་བཟང་ཁང་དེ་བར་འཁྲུག་པ་ཤོར་ནས་སྡེ་སྲིད་གྲོངས་ཡོད་རེད། དེ་རྗེས་ནས་ལྷ་བཟང་ཁང་ཁོ་རང་ཡང་འཇིགས་སྐུལ་བ་གྲོངས་ཆོག་རེད་བ། འོ་དེ་འདྲ་བྱས་ནས་ཁོ་དཀའ་ངལ་འཕྲད་ཡོད་རེད། དེ་ཡིན་གཅིག་མིན་གཉིས་ཀྱི་དེའི་ལོ་རྒྱུས་ཀྱི་བསླབ་བྱ་དེ་ལོག་ནས་ང་ཚོ་སྐུ་མདུན་གྱི་སྐུའི་འཕྲོད་བསྟེན་དེ་ག་འདྲ་ཡིན་མིན་དེ་ཡིན་གཅིག་མིན་གཉིས་ཀྱི་བོད་པ་དེ་ཚོས་ལྟ་རྟོག་བྱེད་དགོས་པ་དང་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་བྱས་པ་དེ་ཡང་སྐུ་མདུན་ལ་དགའ་ཞེན་དང་ཤ་ཚ་ཡོད་པ་འོང་གི་རེད། དེ་ནས་བོད་མི་རིགས་དེ་ཡག་པོ་ཞིག་ཡོང་ཡའི་ཆེད་དུ་རེད། དངོས་གནས་དྲང་གནས་རེད། དེ་མ་གཞི་འགན་མ་འཁུར་ཉེ་གི་ད་བསྡད་བསྡད་པ་ནི་ཡག་པོ་མི་འདུག་དེ་མ་གཞི་ཐུབ་བསྟན་ཐུབ་མིན་འདྲ་བོ་ཡིན་པ་ཡིན་ན། ད་སྲིད་སྐྱོང་བློ་བཟང་སེང་གེ་ཁ་ཐུག་ལ་ཁོས་སྐད་ཆ་འདི་འདྲ་ཞིག་ཁེ་བའི་ཀོ་རེན་ཊིན་ཉི་མ་གཉིས་མ་བསྡད་མི་འདུག་བ། བ་ཟུར་བཀག་དེ། དེ་ནས་ན་ཚ་མི་འདུག་བཞིན་སོ་ནང་ལ་ཡར་ལོག་ད་འཆར་གཞི་དེ་ག་རེ་རེད། ཡང་བསྐྱར་ཨུ་ཚུགས་རྒྱབ་ནས་གཟིམ་ཆུང་མཇལ་ཁ་བཅར་ཡ་རེད་ད་གང་ལྟར། རེད་བ། མི་ཚེ་སྐུ་ཚབ་ཅན་ཞུ་གི་གལ་ཆེན་པོ་ཞུ་ཡ་ཡོད་མདོག་མདོག་བྱས་བྱས། རེད་བ། གང་ལྟར་སྐྱབས་མགོན་རིན་པོ་རྒྱལ་བ་རིན་པོ་ཆེ་གི་ངོས་ནས་དགུང་ལོ་དེ་འདྲ་ཅིག་ཕེབས་བསྡད་ཡོད་རེད། དེ་གི་སྐུ་ཚེ་ཉེན་ཁ་བཟོ་མཁན་སུ་ལ་འདུག་ཟེར་ན་ཉེན་ཁ་བཟོ་མཁན་འགན་ཆེ་ཤོས་དེ་ཁོ་རང་རེད་ཤག་སྲིད་སྐྱོང་ཁོ་རང་རེད་ཤག་ཁོ་རང་ཁོ་རྣམ་རྒྱལ་གྲྭ་ཚང་དྲི་བ་ཡིན། སྐུ་མདུན་གྱི་ཆུང་དུས་ནས་བསུ་ནས་ཡོང་བྱུང་ཡིན། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་ཆེད་དུ་ག་རེ་ཡིན་ནའང་ཁོས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་བཀའ་བཀོད་ཅིག་བྱས་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་སྐད་ཆ་བཤད་པ་དེ་རྫུན་མ་རེད། དེ་ཐོགས་མེད་གཅིག་པོ་མ་རེད། ཐོགས་མེད་དང་འདྲ་བ་སྤྱིར་བཏང་བ་དར་ནག་ཚོགས་པ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་དེ་འདྲ་རེད། སོ་སོའི་ཁེ་ཕན་ཐུག་པ་ཡིན་ན་སྐུ་མདུན་མི་ཚེ་སུ་ཡིན་ནའང་བཙོང་ནས་འགྲོ་གི་འདུག་ད་ཁོ་རང་ཚོའི་ཁེ་ཕན་དང་མཐུན་པ་ཡིན་ན་སྐུ་མདུན་གསུང་དེ་ཚོ་བེད་སྤྱོད་བཏང་ནས་གཞན་པ་གཏོར་བཤིག་བྱས་ནས་བེད་སྤྱོད་འདྲ་མི་འདྲ་བཏང་ནས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་ཁྱད་པར་དེ་ཤེས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་བརྙན་ཐུང་དེ་བཟོས་པ་ཡིན། འོ་དེ་གི་ད་རྣམ་པ་ཚོས་དེའི་སྒང་ལ་དཔྱད་པ་བཏང་ཡ་དང་དེ་ནས་ལྷག་པར་དུ་ད་མ་འོངས་པ་བོད་པ་ཁ་ཤས་ནས་ཡག་པོ་ཅིག་ཆགས་ཡ་ཆེད་དུ། འོ་སོ་སོ་སོ་གི་ལུས་པ་སོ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 ་དཀྲུགས་ནས་ཞིབ་འཇུག་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་ནས་སྐུ་མདུན་གྱི་སྐུ་གཟུགས་དངོས་གྲུབ་འདི་གི་གསལ་ཐང་དང་དེ་ནས་བོད་ལ་བདེ་སྐྱིད་ཀྱི་ཉི་མ་ཡག་པོ་ཅིག་ཤར་ཡ་དང་ལྷག་པར་དུ་བོད་མི་རིགས་ལ་སྤྱིར་བཏང་གི་མགྱོགས་ནས་མྱུར་དུ་སྤྱིར་བཏང་གི་ད་ཚན་རིག་དང་མཐུན་པ་སྤྱིར་བཏང་གི་མང་གཙོ་དང་མཐུན་པ་སྒོ་ནས་གི་ལམ་དང་ལུགས་སྲོལ་ཡག་པོ་ཅིག་བཟོ་ཐུབ་ཡག་གི་རེ་བ་ཡོད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།